ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་དེ་རིང་མདོ་སྨད་རེབ་གོང་སེང་གེ་གཞུང་ནས་ས་གནས་སྲིད་གཞུང་གི་བྱ་སྤྱོད་ལ་ངོ་རྒོལ་ཤུགས་ཆེན་བྱེད་བཞིན་པ་དང་། ཁ་སང་ཡང་མདོ་སྨད་རྔ་བ་རྫོང་ཐོག་ནས་གཞོན་སྐྱེས་སྐྱ་སེར་གཉིས་ཀྱིས་རང་ལུས་མེར་སྲེག་བཏང་བ། བོད་ཀྱི་བུ་མོ་ཆོས་དབྱིངས་སྐྱིད་ལ་ཨོ་ལིམ་ཕིག་གི་རྩེད་འགྲན་ཐོག་ཟངས་ཀྱི་རྟགས་མ་བླངས་པ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། དེ་རིང་བོད་ནང་གི་ཉིན་གུང་དུས་ཚོད་དང་པོ་ཙམ་ལ་མདོ་སྨད་རེབ་གོང་སེང་གེ་གཞུང་ས་གནས་མི་མང་ཚོས་རྒྱ་ནག་སྲིད་གཞུང་གི་བྱ་སྤྱོད་ལ་ངོ་རྒོལ་གྱིས་འཕྲེད་དར་ཕྱར་ནས་གོམ་བགྲོད་སྐད་འབོད་བྱེད་བཞིན་པ་དང་། དེ་ནི་ཁ་སང་སེང་གེ་གཞུང་གི་མི་གསུམ་གྱིས་རླངས་འཁོར་བསྐོར་ནས་འགྲོ་སྐབས། ས་གནས་རྒྱ་ནག་ཉེན་རྟོག་པ་ར་བཟི་བ་སྐོར་ཞིག་ཡོང་སྟེ། ཁོ་ཚོ་དོན་མེད་བཀག་འགོག་བྱས་ཏེ། འདྲི་རྩད་སྣ་ཚོགས་དང་འཇིགས་སྐུལ་སོགས་བྱས་པར་བརྟེན་ནས། ཕན་ཚུན་བར་འཁྲུག་འཛིང་བྱུང་ནས། ཉེན་རྟོག་པ་ཚོས་བོད་མི་ཚོར་ཉེས་རྡུང་དྲག་པོ་བྱས་ཏེ། བོད་མི་བཞི་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད་ཟེར། ད་ལྟ་མི་གྲངས་200ཡས་མས་ཤིག་གི་ལག་ཏུ་སྲིད་གཞུང་གིས་སྤྱི་བདེ་ཅུའུ་ཡིས་མི་མང་ལ་གཅར་རྡུང་བྱེད་གཞིའི་བོད་ཡིག་དང་རྒྱ་ཡིག་གཉིས་ཀྱི་ཐོག་བྲིས་ཡོད་པའི་འཕྲེད་དར་སྣ་ཚོགས་དང་། ཉེན་རྟོག་པ་ཚོས་དོན་མེད་དུ་ཉེས་རྡུང་གཏོང་བཞིན་པའི་པར་སོགས་ཤར་ཏེ། གཞུང་ལམ་བརྒྱུད་ཉེན་རྟོག་ལས་ཁུངས་བར་གོམ་བགྲོད་སྐད་འབོད་གནང་གི་ཡོད་པ་དང་། མི་གྲངས་ད་རུང་ཇེ་མང་དུ་འགྲོ་བཞིན་ཡོད་ཟེར། ཉེན་རྟོག་པས་ཉེས་རྡུང་བྱས་པའི་བོད་མི་དེ་དག་ནི་སྐལ་བཟང་དང་། དཀོན་མཆོག་ཉི་མ། ཤ་བོ་ཚེ་རིང་། དཀོན་མཆོག་ནོར་བུ་བཅས་ཡིན་ཞིང་། དེའི་ཁྲོད་ཤ་བོ་ཚེ་རིང་ལ་རྨས་སྐྱོན་ཧ་ཅང་ཚབས་ཆེན་ཕོག་ཡོད་ཟེར། ཨ་མི་རི་ཀའི་གྲོས་ཚོགས་ཀྱི་སྤྱི་མཐུན་ཚོགས་པའི་འཐུས་མི་ཧྥ་རན་ཁི་ཝོ་ཧྥི་དང་། དམངས་གཙོ་ཚོགས་པའི་འཐུས་མི་ཇེ་མི་སི་མེ་ཁི་གྷར་ཝན་གཉིས་ཀྱིས། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧེ་ལ་རི་ཁི་ལིན་ཊོན་ལ་ཡི་གེ་བྲིས་ནས། ཨ་རི་གཞུང་གིས་རྒྱལ་སྤྱིའི་བོད་དོན་ཚོགས་ཆེན་བསྐོངས་ཏེ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ཀྱི་གནས་སྟངས་ཐད་ཐུགས་ཁུར་བྱེད་དགོས་ཞེས་བསམ་འཆར་བཏོན་འདུག་ཡི་གེ་དེའི་ནང་བརྗོད་དོན། ང་ཚོས་དེ་བས་ཀྱང་མངོན་གསལ་དོད་པོ་དང་ཡོངས་ཁྱབ་མཐུན་སྒྲིལ་གྱི་ཕྱི་འབྲེལ་ངེས་པར་དུ་འཛིན་དགོས་ལ། དེ་ལྟར་གནང་ན་ད་གཟོད་རྒྱ་ནག་གི་གནོན་ཤུགས་ཤིག་ཚོར་ངེས་པས། རང་གི་བྱ་སྤྱོད་ཀྱི་རིགས་ལ་འགྱུར་བ་གཏོང་སྲིད་པ་རེད་ཅེས་དང་། ཨ་མི་རི་ཀ་གཞུང་གིས་རྒྱལ་སྤྱིའི་ཚོགས་ཆེན་བསྡུ་སྐོང་དང་། ཡང་ན་ཨ་རི་དང་ལྟ་བ་མཐུན་པའི་རྒྱལ་ཁབ་དང་མཉམ་དུ་དུས་ཚོད་ངེས་ཅན་གྱི་གྲོས་མོལ་ཚོགས་འདུ་འཚོགས་རྒྱུ། འབྱུང་འགྱུར་གྱི་ཕྱི་ཟླ་9པར་འཚོགས་རྒྱུའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དང་སྟབས་བསྟུན་གྱིས། རྒྱལ་ཁབ་དེ་དག་དང་མཉམ་དུ་བོད་དོན་འབྲེལ་མཐུད་ཚོགས་ཆུང་ཞིག་འཛུགས་རྒྱུར་སྐུལ་འདེད་བྱེད་དགོས་ཞེས་སོགས་བཀོད་འདུག་བོད་ཀྱི་བུ་མོ་ཆོས་དབྱིངས་སྐྱིད་ལ། ལོན་ཌོན་ཨོ་ལིམ་ཕིག་གི་བུད་མེད་ཀྱི་སྤྱི་ལེ་20འི་འདུར་རྒྱུག་འགྲན་བསྡུར་ནང་ཟངས་ཀྱི་རྟགས་མ་ཐོབ་སྟེ། འགྲན་བསྡུར་དེས་ཨེ་ཤི་ཡའི་ཟིན་ཐོ་བསྐྲུན་ཡོད་པ་མ་ཟད། འཛམ་གླིང་ནང་བོད་མི་ཞིག་གིས་ཨོ་ལིམ་ཕིག་གི་རྩེད་འགྲན་ནང་ཞུགས་པ་ཐོག་མ་དེ་ཆགས་ཡོད། མདོ་སྨད་མཚོ་སྔོན་པོའི་མདའ་བཞི་ནས་ཡིན་པའི་བུ་མོ་ཆོས་དབྱིངས་སྐྱིད་ནི་དགུང་ལོ་22ཡིན་ཞིང་། ཁོ་མོ་ནི་མཚོ་སྔོན་པོའི་རྩྭ་ཐང་གི་འབྲོག་ཁྱིམ་ཕལ་བ་ཞིག་ནས་སྐྱེས་ཤིང་། དེ་སྔོན་མཚོ་སྔོན་ཞིང་ཆེན་ལུས་རྩལ་སློབ་གྲྭ་ཆེན་མོའི་སློབ་མ་དང་། ཕྱི་ལོ་2010ལོ་ནས་རྒྱ་ནག་རྒྱལ་ཡོངས་ཀྱི་ཆེད་གཉེར་ལུས་རྩལ་འགྲན་བསྡུར་རུ་ཁག་ནང་ཞུགས་འདུག་ད་ཐེངས་ལོན་ཌོན་གྱི་འགྲན་བསྡུར་དུས་སུ་ཕྱི་ལོགས་ཀྱི་བོད་མི་ཚོས་ཀྱང་། ང་ཚོ་བོད་མི་ཚོ་ཁྱེད་རང་དང་མཉམ་དུ་ཡོད་སོགས་ཀྱི་འཕྲེད་དར་དང་། ཆོས་དབྱིངས་སྐྱིད་ཧྲ་ལ་ཤེས་ཞེས་ཨ་མདོའི་ཡུལ་སྐད་བརྒྱབ་ནས་ཁོ་མོར་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་བཏོན་ཡོད་པ་མ་ཟད། ཁོ་མོར་བྱ་དགའ་ཐོབ་པ་དེར་བོད་གཞིས་བྱེས་གཉིས་ནས་དགའ་སྤྲོའི་རྣམ་པ་ཤུགས་ཆེན་སྟོན་གྱི་འདུག་ལྷན་རྒྱས་གྲོགས་པོ་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། ཁྱེད་རྣམ་པས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས། ཆོས་དབྱིངས་སྐྱིད། ཆོས་དབྱིངས་སྐྱིད།